ལ་ཡ་མེ་ཏོག་ཨ་ནི་སངས་རྒྱས་ལ་ཕུལ་ཡ་རེད། ད་ག་ནང་བཞིན་གྱི་སྐུ་པར་ལ་ཕུལ་ཡ་དཔེ་ཡག་པོ་འདུག་ར། འདི་མེ་ཏོག་འདི་དཔེ་ཡག་པོ་འདུག་མེ་ཏོག་འདི་ལ་སྒོར་མོ་600་བྱས་སོང་། आप गाड़ी नहीं जाने देगा। अच्छा अच्छा, ठीक है, हम उधर जाएगा भैया। हाँ, ठीक है। अच्छा, ठीक है। ཡ་འགྲོ་བཅུག་གི་མི་འདུག་ར། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡ། ཨ་ནི་ལོ་གསར་པ་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི། ལོ་གསར་པ་འདི་ལ་ཡ་ཨ་ནི་བསམ་དོན་མྱུར་དུ་འགྲུབ་པ་དང་། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་གྲངས་མེད་ཞུ་ཡ་དང་། ཨ་ནི་དེ་རིང་འདི་ང་ཚོ་རྣམ་རྒྱལ་གྲྭ་ཚང་ལ་ཡ་ཨ་ནི་མཛད་སྒོ་ཡོད་རེད་གསུངས་སོང་ར། བྱས་ཙང་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་བོད་པ་ཚང་མ་འདིར་ཕེབས་ཚར་འདུག་ད་ང་ཚོ་འདི་ཚང་མ་འདིར་བཞུགས་འདུག་ད་མི་མང་ཚང་མ། ཐུགས་ཁ་ལ། ཨ་མ་ལགས་ཐུགས་ཁ་ལ་འདི་འགྲོ་ཆོག་མི་འདུག་ལ། འགྲོ་ཆོག་ར། ཨ་ལ་ལ་ལ་སོ། ཡ་ཐུགས་ཁ་ལ་ཡ་དང་པོ་ཉིད་ལ། མཇལ་ཁ། ལེ་འདི་གང་ཕི་ཟེར། བཀྲ་ཤིས་བདེ་ལེགས། བསམ་གཏན་ལགས། བཀྲ་ཤིས་བདེ་ལེགས། ལོ་གསར། བཀྲ་ཤིས་བདེ་ལེགས། ཨོ་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ། ད་ཚང་མ་རྗེས་སུ་ད། བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས་དེ། ཨ་ནི། རྗེས་སུ་ཡིན་པའི་ནང་ལོགས་ལ། བྱེད་ཀ་འགྲོ་རྒྱུ་ཡིན་པས། ཨ་ལེ་ལེ། ཨ་ནི་ཨ་མ་བདེ་བོ། བཀྲ་ཤིས་བདེ་ལེགས། གཡང་སྐྱིད་བཀྲ་ཤིས་བདེ་ལེགས། ལོ་གསར་པ། ཨ་ཡ། ད་ཁོ་བི་ཌི་ཡོ་ཨོན་རེད་དོ། འོ་དེ་ལ་ང་ཚོ་ཡང་། ང་ཚོ་ཨེགས་ཀྱི་ཡང་ཚོགས་གཙོ་ལགས་ཡང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ནང་ལ་མཇལ་ཚར་པས། ཨ་ལེ་ལ། མཇལ་ལོ་དེ་འགྲོ་བྱེད་དུ་ད། སུ་གང་ཅི། སུ་གང་ཅི་མཇལ་ཁ་འགྲོ་མི་འདུག་ག་འདྲ་ཡིན་ན་བསམ་ས། ཚང་མ་འགྲོ་ཚར་ར། ཡ་ཡ་ལ་སྟེ། ཚང་མ་མཇལ་ད། ཨ་ནི་ས་དེང་གི་ཚང་མ་མང་པོ་དེ། ཨ་ལེ་ལ་སོ། ནོ། ཆ་ལ་ག་ལེ་ཨོ་ལ་ཨོ་ཨོ་ཐུགས་ཆེ། ཡ་ཁུ་པ་ལ་ཡ་ཅིག་ལ་ལ་སོ་ཡ་ལ་སོ། འདི་ནི་བརྩོན་འགྲུས་རང་བཞིན་སྦྱོར་བ་མེད་པའི་དྲི་མ་འཇོམས་ཀྱང་། དྲི་མ་འཇོམས་ཀྱང་པ། ཏིང་འཛིན་དྲི་ཡི་རིག་པའི་ཕྲིན་ལས་དོན་ལ་ཀུན་སྤྱོད་རྫོགས། གོ་དེ་ཡ་ད། མ་ཝལ་དེ་ཡ། ཡ་ཡ། ད་དེ། འདྲེ་སྲིན་ལས་ས་འདྲེ་སྲིན། ཨ་མ་མ་དེ། ད་རྡོ་རྗེ་གདན་གྱི་བྱིན་རླབས། འདྲེ་སྲིན། ད་བོད་པ་མི་འདུག་བསམ། བོད་པ་མང་པོ་བསྡད་ད་ལྟ་འདུག་ད། བོད་པ་ཚང་མ་འགྲོ་ཚར་རེད་བསམ་སོང་། ད་ལོ་གསར་ཚེས་པ་1་ལ་འཛོམས་དགོས་བར་དུ་ནམ་རྒྱུན་ཐ་མ་གཅིག་སྔོན་ལ་ཡ། ལོ་གསར་འདི་སྔོན་ལ་ཡ་ཐ་མ་གཅིག་ཨ་ནི་དེ་ལ་ཡ། སླེབས་མྱོང་རོགས། ཨ་ནི་ད་ལན་ཐ་མ་གཉིས་པ། བྱས། ད་དེ་ཡག་པོ་མི་འདུག་ད་ལེ། ཨོ་ལོས་ལོས་ཅིག་བསྡད་འདུག་དེ་སང་ཡང་དེ་ཁོ་རང་ཚོ་ཆེད་དུ་བཞག་ཡིན་ན། དེ་སྟོང་པ་རེད་ལ། སྟོང་པ་རེད། ཨ་ལེ་ལགས་ལགས། ད་ཡང་སྐད་ཆ་མ་དྲིས་ན་རོ། ཡང་ཡང་ཐོབ་རྒྱག་གོ་རྒྱག་ཡར་བླངས་ཡོང་ན་རོ་དཔེ་བསགས་རེད་ད། དེ་ཚོ་གཟིགས་མི་གོ་ཅི་ན་རོ། ཨ་ལེ། ལའོ། རོ་ཆང་ས་ཀ་དེ་ལ་རོ། ཆང་། ཨ་ལེ་ལེ་ལ་སོ། ཆང་ས་ཀ་ལ་སོ། བཀྲ་ཤིས་བདེ་ལེགས། ད་ལོ་ཟི། བཀྲ་ཤིས་བདེ་ལེགས། ཚང་མ་ཐུག་ས་དཀོན་མཆོག་གསུམ་ག་དུ་ལེ། ཨ་ལེ་ལེ་ཡ་ཡ་ལེ། ཚོང་རྟགས་ཅན་མ་ལེན་པས། ཨ་ལེ་ད་ཚོང་པ་ཚང་མ་མཇལ་ལེགས་འདུག་ཨ། ནང་འགྲོ་ལེན་པས། ཨ་ལེ་དཀོན་མཆོག་གསུམ། ང་ཚོ་དེ་ཡུ་ཊུབ་པར་རེད་ད་ར། ང་ཚོ་ད་ལོ་ཟི་རེད། ཨ་ནི་ད་ལྟ་ཕ་གི་ནོར་བུ་གླིང་ག་ལ་ར། ནོར་བུ་གླིང་ག་ལ་བསྡད་གོ་རེད། གོ་གོ་ཡ། ལ། རེད་ལ། ཨ་ལེ་ལ་ས། ཡུ་ཊུབ་ཡ། ང་རྒྱ་རི་རྒྱ་ངན་དེ་མེད་ཀུ་ཆེ། ང་རྒྱ་རི་རྒྱག་མེད་དེ་ལྟར་ར། ད་དེ་འདིར་བ་ཡུ་ཊུབ་རྒྱ་རི་རྒྱག་དེ་རྐང་བཙུགས་རྒྱག་བོར་ད་ཅུ་ལ། དེ་མ་ནི་མ་རྒྱལ་རང་ཤིང་མེད་ཨེ་རེ་རྒྱལ་ཞིག་ཡོད་ལེ། ལྟད་མོ་ཡིན་ལྟད་མོ་ལྟ་ཡ་ཅིག་འདུག་རེད། ཁོ་ཚོ་དེ་ཡིན་གྱི་རེད། དངོས་གནས་ཡིན་གྱི་རེད། ཡིན་གྱི་རེད། རྒྱ་རི་རྒྱག་ན་ཨེ་ནི་ཁོ་མི་མང་ང་ལྟ་ངེས་ར་གོ་ར། འོ་དེ་འདྲ་རེད། ད་ང་ཚོ་ལོ་གསར་སླེབས་ད་ད་ལོ། ད་ལོ་མི་མང་ང་འདུག་ཨ་ལེ་ལོ། ཨ་ལེ་འོ་རེད་རེད། ད་འོ་ད་ང་ཟླ་ཉིན་ཡོད། ང་ཚོ་ཞེ་གཉིས་རེད། ཟླ་ཉིན་རེད། ཟླ་ཉིན་ང་ཚོ་ཡོད། ཨ་ནི་ཟླ་ཉིན་ང་ཚོ་འོ་རེད། ད་མི་འདི་ག་ཚོད་མི་འདུག་འོ་འདུག་ད་ཟླ་ཉིན་དེ་ལ་ཞབས་བྲོ་རྒྱག་གི་འདུག་ཨ། དེ་ལ་སྒོར་གཞས་རྒྱག་གི་འདུག་ཨ། ད་ད་ལོ་ཡོད་མ་རེད་བ། ད་ལོ་ཞབས་བྲོ་དེ་རྒྱག་གི་མ་རེད། གང་ཡིན་ཟེར་ན་ད་དེ། བོད་ལ་ཡ་ཨ་ནི་ས་ཡོམ་གྱི་གོད་ཆག་ཕོག་ནས་ཨ་ནི་ང་ཚོ་བོད་མི་མང་པོ་ཅིག་ཚེ་སྲོག་ཤོར་རོ། བྱས་ཙང་འདི་ཡིན་དུས་ཨ་ནི་ད་ཞབས་བྲོ་ད་རྒྱག་གི་མ་རེད་ད་རེས་འདི། ད་ལོ་གསར་གྱི་རྟེན་འབྲེལ་འདྲ་བོ་བྱས་ཨ་ནི་གར་ས་འབྲས་སིལ་དང་ཇ་རེ་བཏུང་ཨ་ནི་བྱིན་རླབས་བྱས་ཨ་ནི་འདི་ནི་ད་ལོག་འགྲོ་ཡ་ཡིན། འདི་རྗེས་ལ་ཡ་ཨ་ནི་ད་ལྟ་འདི་ནང་མཇལ་ཁ་འགྲོ་ཡ་ཡིན། ཁ་སང་ང་ཚོ་མཆོད་རྟེན་རིན་པོ་ཆེ་ཨ་ནི་མཇལ་ཁ་འགྲོ་ཡ་བྱས། མ་སོང་ལེ། རྫུན་མ་ལེ་རྫུན་མ་ལེ་རྫུན་མ་ལེ་རག་སོ་རག་སོ་རག་སོ། རྫུན་མ་ལེ་རག་སོ་ལ། རག་སོ། རག་སོ། ད་མི་མང་དུ་མང་དུ་འདུག་ཐོག་ཁ་ལ་ཡ་སྐུ་མདུན་གྱི་གཟིམ་ཆུང་། ད་ལྟ་མཇལ་ཁ་ཡོད་རེད་ར། གཟིམ་ཆུང་མཇལ་ཁ། བཀྲ་ཤིས་བདེ་ལེགས། ད་དེ་དཀོན་མཆོག་གསུམ་དེ། ཆུ་ནི་ལ་དཀོན་མཆོག་དཔེ་ཟ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཟླ་སྒྲོན་བཀྲ་ཤིས་བདེ་ལེགས། དཀོན་མཆོག་གསུམ་ད་དེ། ཁྱེད་རང་བུ། ཨ་མ་མ། ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཆུང་ལ་བཀྲ་ཤིས་བདེ་ལེགས། དེ་ད་ལྟ་བདེ་པོ་ཐུགས་ད་ལ། ལགས་སོ། ཉི་མ་ཁ་ཤས་བསྡད་ཡིན་པས། ད་ཚེས་པ་3་ལོ་རེད། ཨ་ལེ་ལེ་ཡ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 ། ཚེས་པ་3་ལོ་རེད་ཡོ། ད་དང་པོ་དེ། ཨ་ལེ་དཔེ་ཡག་པོ། ང་ཚོ་དེ་བྱས་འདི་བྱས་མཆོད་རྟེན་མཇལ་བྱ་འགྲོ། འཚང་ཁ་མི་འདུག་ཨ། མཆོད་རྟེན་ན་འཚང་ཁ་འདུག་ཨེ། ཨ་ལེ་ལེ་ལེ་ཡ་ཡ། ངས་ཡོང་མ་རེད་བསམ་སོང་། ང་ཚོ་ར་ཆུ་ཚོད་5་དང་ཕྱེད་ཀ་ལ་འགྲོ་རེད་བ། ཡིན་ནའི་6་པ་བར་དུ་ཁོ་རང་ཚོ་ཧིན་དུ་ཆོས་བྱེད་དེ་ར། ཨ་ལེ། 6་དང་ཕྱེད་ཀ་སྐར་མ་15་ལ་གཞི་ནས་བཏང་སོང་། ཨ་ལེ་ཡ་ཡ་ལགས་སོ། རྒྱལ་མཚན་བཀྲ་ཤིས་བདེ་ལེགས། ཨོ་རྒྱལ་མཚན་ཧ། བཟང་གི། ཨ་ནི་གསོལ་ཇ་འབྲས་སིལ། ཇ་ཉག་པ་ཡོད་ད། ཨོ་ཐུགས་རྗེ་ཆེ་གནང་། ཡང་ཅིག་ཡུ་ཊུབ་པར་སླེབས་ད། བཀྲ་ཤིས་བདེ་ལེགས། ཆེན་པོ་བཀྲ་ཤིས་བདེ་བོ། དཀོན་མཆོག་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དཀོན་མཆོག་ལོ་གསར་བཀྲ་ཤིས་བདེ་ལེགས། དཀོན་མཆོག་གསུམ་བདེ། ད་ད་ལོ་རོ་དཀོན་མཆོག་གསུམ་པ། ད་ལོ་ཚང་མ་བདེ་ཚུགས་འདུག་མི་ཚེ་འོང་ལ་བདེ་བདེ་འདུག་ད་བདེ་ལ། ཨ་མདའ་ཞིག་མ་རེད་ད། དེ་རིང་ཀེ་ཊི་ཝོག་འགྲོ་རེད་ད། ཀེ་ཊི་ཝོག་འགྲོ་མཁན་དེ་ང་ཚོ་ལྟ་བསྡད་ཆོག་འདི་ནི་ཚུར་ཀེ་ཊི་ཝོག་འགྲོ་ར་ང་ཚོ་ལྟ་བསྡད་རེད། ཡ་ད་ང་ཚོ་དེ་འབྲས་སིལ་དེ་སླེབས་ས། དེ་ད་འབྲས་སིལ་སླེབས་མ་འགྲོ། ཨོ་དེ་ཆེ། ད་ཕྱི་ལོགས་དེ་ན་གོ་མ་རོ། ཆོ་བི་ས་ཡི་གི་རེད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་སངས་རྒྱས་རིན་པོ་ཆེ། དཀོན་མཆོག་གསུམ་ལ་མཆོད་པ། བྱས་ཚར་ནས་ད། ད་འོ་སྐལ་བཟང་བ་ཅིག་གི་ཐེངས་ག་ལང་དུ་ར། ཨོ་ཡ། ད་ང་ཚོ་དེ་ལ་ཡ། གཟིམ་ཆུང་མཇལ་ཁ་ཡོད་རེད་ར། ཨ་ནི་གཟིམ་ཆུང་མཇལ་ཁ། ད་ད་ལྟ་སྒོ་ཕྱེ་ཡོད་ན་གང་ཞིག་ལྟ་ག་འགྲོ་ཧ། འགྲོ་ས་ཡོད་རེད་ར། ཨ་ནི་འདི་མིན་པའི་གི་ད་ལོ་གཞོན་པ་ཡིན་ན་དེ་ནས་གོམ་པ་རྒྱག་འགྲོ་ས་ཡོད་རེད། སྒོ་ཕྱེ་དེ། ལ་ཨ་ལེ་སྒོ་ཕྱེ་མི་དེ་ལ། ཨ་ལེ་ལེ་ལེ། ཨ་ལེ་ལེ་ལེ། ཕྱེ་གོ་ལ་ཚེ། ཨ་ལེ་ལེ་ལེ། ཨ་ལེ་དེ་དེ་རེ་རེ་ཨ་ལེ་སྒོ་ཕྱེ། ཨ་ནི་ལ་ག་འདྲ་ན་ལ་ད། ཨ་ལེ་ལ་ལ་ས། ཚང་མ་ལ་ལ་ད་རེད་ལ། ལ་ལ་ལ་ས། ཛང་དཀར། ཨ་ལེ་ལ་ལ་ས། ཛང་དཀར། ལ་ས། ཨ་ལེ་ལ་ས། ཚང་མ་ཨ་ནི་རེད་ལ། རེད། ཆུ་ཆུ་ཚང་མ་ཨ་ནི་རེད། ཨ་ལེ་ལ་ས། ཅི་ཞིག་ཡོད། ཏག་ཏག་དེ་གོ་ཆེ་སོ་ད་པ་ལ། ཡ་ད་དེ་སྐུ་མདུན་གཟིམ་ཆུང་མཇལ་ཁ་ཞུ་རོགས་གནང་། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ། སྐུ་ཁམས་སུ་གཏན་དུ་བདེ་བ་ཐོབ་པར་ཤོག། ད་འདི་ལོ་གསར་གྱི་ཨ་ནི་སྡེར་ཁ་ག་འདྲ་ཡག་པོ་བྲིས་ཤག། ཨ་ནི་གཟིམ་ས་བྱས། ཨ་ནི་འདི་བཞུགས་ས་བྱས། ཨ་ནི་འདི་ནང་ལ་གསང་སྤྱོད་བྱས། མཇལ་ཁ་ཡག་པོ་ཞུ་རོགས་གནང་། ཡ་ལགས་སོ། ད་ད་ལྟ་དེ་ཨ་ནི་གཟིམ་ཆུང་གི་མཇལ་ཁ་ཞུས་ཚར་ཡིན་ར། ཨ་ནི་ད་ལྟ་འཚང་ཁ་ཟེར་མི་འདུག་ར། ཨ་ནི་ཡང་ཚང་མ་སྡེབ་གཅིག་ལ་ཡར་འགྲོ་དུས་ཡང་འཚང་ཁ་ཚ་པོ་ཆགས་ཀྱི་འདུག། བྱས་ཙང་ད་ལྟ་ང་ཚང་ཚང་ཅིག་ཡ་མཇལ་ཁ་ཞུས་ཡིན་ར། ད་འདི་རྗེས་ལ་ཡ། ལགས་སོ་ཨ་ཁུ། མཇལ་ཡོང་། ལགས་སོ། ཡ་ད་འདི་རྗེས་བཀྲ་ཤིས་བདེ་ལེགས། ཨོ་ལགས་ཡིན་ཡིན། ཨ་ལེ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ལགས་ཐུགས་རྗེ་ལགས་སོ། བཀྲ་ཤིས་བདེ་ལེགས་ལགས། ཡ་ད་འདི་རྗེས་ལ་ཡ་ད་མཆོད་རྟེན། མཆོད་རྟེན་རིན་པོ་ཆེ་མཇལ་ཁ་བྱས། ཨ་ནི་ནང་ལོགས་ལ་ཡ་ད་ལྟ་བར་དུ་ཡ་ཅིག་མཇལ་ཁ་འགྲོ་དགོས་བསམ་སོང་། ཨ་ནི་ཅིག་ཚེས་བཟང་དུས་བཟང་ཅིག་སྒུག་བསྡད་ཡོད་ར། བྱས་ཙང་འདི་ཡིན་དུས་ད་དེ་རིང་འདི་ཚེས་པ་1་ལ་ཡ། ཚེས་པ་1་ལ་ཡ་ཨ་ནི་ཅིག་ལྷུང་བཟེད་ཕུལ་ཡ་དང་ན་བཟའ་ཕུལ་ག་འགྲོ་ཡ་ཡིན། ད་དེ་མེ་ཏོག་དེ་ལ་ཡ་ཨ་ནི་ཨོ་ཊོ་སྤྲད་ཡོད་ར། ད་ང་ཚོ་བོད་པའི་གི་ཨོ་ཊོ་ལ་ག་རེ་ལབ་དགོས་ན། ད་ང་འདི་ཚིག་འདི། ཡང་དེ་མེ་ཏོག་དེ། कौन सा हमारा कौन सा है? अच्छा अच्छा। སྟོན་པ་ལ་འདི་ཕུལ། ན་བཟའ་ཕུལ་བྱས། ཨ་ནི་འདི་བྱས། ཁ་ས་སྟོན་པ་ལ་ཡ་ལྷུང་བཟེད་བྱས། མེ་ཏོག་ཕུལ། ཨ་ནི་འདི་རྗེས་ལ་ཡ་ཁ་ས་རྗེ་བཙུན་སྒྲོལ་མ་ལ་ཡ་མེ་ཏོག་བྱས། ར་ལྷུང་བཟེད་ཕུལ། ར་འདི་ར། རང་གི་ལག་ཏུ་8 दिन है ना, 8 दिन बैठेगा ये फूल जो है। ཉི་མ་8་འདི་འདྲ་རང་བསྡད་ཀྱི་རེད་ལབ་འདུག། ཨ་ནི་མེ་ཏོག་དེ་ཁོ་རང་སྐྱེལ་ག་ཡོང་དགོས་ལབ། ད་ང་གཉིས་དང་པོ་མར་འགྲོ་ནས། ཨ་ནི་དང་པོ་ཉིད་ལ་ཡ་ཨ་ནི་སངས་རྒྱས་ལ་ན་བཟའ་ཉོ་འགྲོ་ཡིན་རོ། ཨ་ནི་དེ་རྗེས་ལ་ཤིང་ཏོག་དང་དེ་ཚོ་མཉམ་དུ་ཉོས།